རང་ཚོ་ཡག་པོ་བསྡད་མ་ཐུབ་རོགས། ཡང་ཡིན་ད་ད་ང་ཚོ་འདི་ནི་མ་ཡིན་ད་ཡང་མགོ་ནས་དེ་རིང་ཡང་རི་བི་ཤན་ཅིག་འགྲོ་དགོས་མ་གཞི་ཁྱོད་ཚོ་དྲན་པ་བརྗེད་ནས་ད་བ། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཅ་གི་གུ་ཅི་ན་ཅིན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། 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 ཡང་བསོད་ནམས་ཆོས་སྒྲོན་ཡིན་ད། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། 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 ཨོ་ཁེ། ད་རྒྱ་མཚོ་ལ་ཡིན་ད་རྒྱ་མཚོ། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། མ་རེད་མ་རེད། ཅ་ཅ་ཅ་གི་གུ་ཅི་ན། ཅ་གི་གུ་ཅི་ན་ཅིན། ཁ་ཞབས་ཀྱུ་ཁུ་ན་ཁུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཀ་ཀ། ཡང་འདི་ཀུན་དགའ་དབྱངས་ཅན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་གི་གུ་ནི་ན་ནིན། ན་ན་རོ་ནོ་ན་ནོན། ན་ན་རོ་ནོ་ན་ནོན། ཨོ་ཁེ་གུཌ། ད་ཟླ་སྒྲོན། པ་གི་གུ་པི་ན་པིན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། གུཌ། ད་བློ་བཟང་། ཨོ་ཁེ། ཛ་གི་གུ་ཛི་ན་ཛིན། ཐ་ཞབས་ཀྱུ་ཐུ་ན་ཐུན། ཛ་ན་རོ་ཛོ་ན་ཛོན། བ་ན་བོ་ན་བོན། གུཌ། འོ་ཡ། ད་བསོད་ནམས་ཆོས་སྒྲོན་ཡིན། ད་བསོད་ནམས་ཆོས་སྒྲོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། བ་འགྲེང་བུ་བེ་ན་བེན། ཡ་ན་རོ་ཡོ་ན་ཡོན། ཨོ་ཁེ་གུཌ། ད་ཀུན་དགའ་དབྱངས་ཅན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ལུན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཨོ་ཁེ་གུཌ། ཡང་ད་ཟླ་སྒྲོན་ལ། ཧ། ཟླ་སྒྲོན་ལོ། ཧ་གི་གུ་ཧི་ན་ཧིན། འ་ཞབས་ཀྱུ་འུ་ན་འུན། ཧ་འགྲེང་བུ་ཧེ་ན་ཧེན། འ་ན་རོ་འོ་ན་འོན། ཨོ་ཁེ་གུཌ། ད་རྒྱ་མཚོ་བླུགས་ཚར་མ་སོང་། རྒྱ་མཚོ་ཡིན་ད། རྒྱ་མཚོ་འདི་བླུགས། གི་གུ་ཀི་ན་ཀིན། ཀ་ཞབས་ཀྱུ་ཀུ་ན་ཀུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཨོ་ཀེ་གུཌ། བློ་བཟང་ཡིན་ད། ཅ་གི་གུ། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་ན་རོ་ཇོ་ན་ཇོན། ང་ང་ངོ་ན་ངོན། ཉ། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། གུཌ། ངས་རྟག་པར་ལབ་ད། ཉོན་ཨ་ཉོན་ཨ་ལབ་ད། ཨོ་དེ་རེད། ཉ་ན་རོ་ཉོ་ན་ཉོན། ཨོ་ཀེ། ད་ཁྱོད་ཚོ་ཤེས་སོང་། ངས་ལ་མགོ་ནས་ལབ་ག་ལབ་དགོས་ས་མ་རེད། ཁྱོད་ཚོ་ཤེས་འདུག་ད། Oh, no, we already know, okay? We already know. འུར་འུར་མ་སྦྱང་སྐུ་མཁྱེན། བློ་བཟང་ལོ་འུར། ཡ་ག་རེ། ན། ཧིན། ཧིན། ཧ་གི་གུ་ཧི་ན་ཧིན། ཧིན། ཧིན། གི་གུ་ཧི་ན་ཧིན། ས་ག་བཏགས་སྒ་ན་རོ་སྒོ་ན་སྒོར། ཧིན་སྒོར། ཧིན་སྒོར་ལབ་ན་རྒྱ་གར་པེ་ཤ། $100, $100, $100. Not a dollars, it's rupee. ཧ་གི་གུ་ཧི་ན་ཧིན། ས། ཧིན། 100ཧིན་རེད། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ཨེ། རུ་ག་རེ། This is 100 rupee. Yeah, 100 rupees. Yeah, rupee is rupee. དེ་ལ་ང་ཚོ་བོད་སྐད་ནང་in Tibetan say ག་ལབ་ན་ཧིན་སྒོར། ཧིན་སྒོར། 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 ས་ག་བཏགས་སྒ་སྒོ་ར་སྒོར་ལབ་ན་དངུལ་ལབ་པ་རེད། They like rupee. ས་ག་བཏགས་སྒ་ན་རོ་སྒོ་ར་སྒོར། སྒོ་ར་སྒོར། ཧིན་སྒོར། ཧིན་སྒོར། ཀུན་དགའ་དབྱངས་ཅན་ལབ་དང་ཧིན་སྒོར། ཧིན་སྒོར། བསོད་ནམས་ཆོས་སྒྲོན་ལབ་དང་ཧིན་སྒོར། ཧིན་སྒོར། ནི་འདི་ལབ་དང་ཟླ་སྒྲོན་ལབ་དང་། ཧིན་སྒོར། ཧིན་སྒོར་ཡ། ད་ལབ་དང་རྒྱ་མཚོ་ལབ། རྒྱ་མཚོ་དེ་ག་རེ་ཧིན་སྒོར་ར། ཧིན་སྒོར། བློ་བཟང་། ཧིན་སྒོར། བློ་བཟང་དེ་ལབ་དང་ཧིན་སྒོར། Which one? This? This one. ཧིན་སྒོར། ཧ་གི་གུ་ཧི་ན་ཧིན། ཧིན་སྒོར། This is a ད་རྒྱ་མཚོ་ལབ་རྒྱ་མཚོ། The Indian. རྒྱ་མཚོ་དེ་ལབ་དང་ཧིན་སྒོར། That's the short one. རྒྱ་མཚོ། ལབ་དང་དེ། ཐ། འགྲེང་བུ་ཐ་གི་གུ། ད་འགྲེང་བུ་དེ་ན་དེན། ས་ག་བཏགས། ཧ་གི་གུ་ཧི་ན་ཧིན། ཧ་གི་གུ་ཧི་ན་ཧིན། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ར་ན། ས་ག་བཏགས་ སྒ་ན་རོ་སྒོ་ར་སྒོར། ར་སྒོར། ཧིན་སྒོར། ཧིན་སྒོར། དེ་ནི་ཧིན་སྒོར་100་རེད། ཧིན་ལབ་ན་འདི་ཨིན་ཌི་ཡན་ལབ་པ་ངོ་ནས། སྒོར་ལབ་ན་ཨིན་ཌི་ཡན་རུ་པི། དེ་ག་རེ། ས་མ་ས། ས་མ་ས། འགྲེང་བུ་སེ་མ་སེམ། ས་མ་ས་མ་སེ་མིན། སེམ། ས་མ་ཏ་མ་མིན་ན། ས་མ་ཏ་མ་གི་གུ་ག་རེ། ས་མ་ཏ་མ་གི་གུ་མི་ན། མིན། མིན་ན། མིན། ང་ད་ལྟ་ལེ་ཊི་ཆགས་སོང་། ཁ་ཅིག་ང་ད་གིན་ང་གཉིད་ཤོར་སོང་། It's reasonable. མིན་ད། མིན་ད། It's མིན་ད། ཡ་ད་རྒན་ལགས་མགོ་ནས་ཡིན་ད། ད་ང་ཚོ་འདི་ཡིན་ད། འདི་ཡིན་ད། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ག་པ་ང་པ་ངབ། ག་པ་གབ། ག་པ་གབ། ང་པ་ངབ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། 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 ང་པ་ངབ། ང་པ་ངབ། ཀ་པ་ཀབ། ཀ་པ་ཀབ། ཁ་ ཁ་བ་ཁབ། ཁ་བ་ཁབ། ག་བ་གབ། ག་བ་གབ། ང་བ་ངབ། ང་བ་ངབ། ཀ་བ་ཀབ། ཀ་བ་ཀབ། ཁ་བ་ཁབ། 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 ག་བ་གབ། ག་བ་གབ། ང་བ་ངབ། ང་བ་ངབ། ཀ་བ་ཀབ། ཀ་བ་ཀབ། ཁ་བ་ཁབ། ཁ་བ་ཁབ། ག་བ་གབ། ག་བ་གབ། ང་བ་ངབ། ང་བ་ངབ། ཅ་བ་ཅབ། ཅ་བ་ཅབ། ཆ་བ་ཆབ། ཆ་བ་ཆབ། ཇ་བ་ཇབ། ཇ་བ་ཇབ། ཉ་བ་ཉབ། ཉ་བ་ཉབ། ཀ་བ་ཀབ། ཀ་བ་ཀབ། ཁ་བ་ཁབ། ཁ་བ་ཁབ། ག་བ་གབ། ག་བ་གབ། ང་བ་ངབ། ང་བ་ངབ། ཨོ་ཀེ། དེ་བློ་བཟང་ཡོན་ཏན། ད་བློ་བཟང་ཡོན་ཏན་ཡིན་ད། བློ་བཟང་ཡོན་ཏན་ཀློག། ཀ་བ་ཀབ། ཁ་བ་ཁབ། ག་བ་གབ། ང་བ་ངབ། ཇ་བ་ཇབ། ཨོ་ཀེ་ཨོ་ཀེ་ཨོ་ཀེ་ཨོ་ཀེ། གུཌ། ཡ། རྒྱ་མཚོ། ཀ་བ་ཀབ། ཅ་བ་ཅབ། ཆ་བ་ཆབ། ཇ་བ་ཇབ། ཉ་བ་ཉབ། ཨོ་ཡ། ཟླ་སྒྲོན། ཏ་བ་ཏབ། ཐ་བ་ཐབ། ད་བ་དབ། ན་བ་ནབ། ཨོ་ཀེ་གུཌ། ཀུན་དགའ་དབྱངས་ཅན། པ་ཀ་ནོ། པ་བ་པབ། ཕ་བ་ཕབ། བ་བ་བབ། མ་བ་མབ། གུཌ། བསོད་ནམས་ཆོས་སྒྲོན། ཚ་བ་ཚབ། ཚ་བ་ཚབ། ཛ་བ་ཛབ། བ་བ་བབ། ཡ། ཀུན་དགའ་ལྷུན་གྲུབ། མ་རེད་མ་རེད། བསྟན་འཛིན་ལྷུན་གྲུབ། ཞ་བ་ཞབ། ཟ་བ་ཟབ། འ་བ་འབ། ཡ་བ་ཡབ། ཁོ་ཝང་ཅི་སླེབས་སོང་དྲན། སླེབས་སོང་ཁོ་ཝང་ཅི། ཁོ་ཝང་ཅི། ཧེ་ལོ། ཁོ་ཝང་ཅི། ཁོ་ཝང་ཅི། ཧ། Outside. Oh. It's ready. སྐུ་ངོ། སྐུ་ངོ་ཁོ་ཝང་ཅི། ཧེ་ལོ། ཨོའེ། ཨ་ཅེ་ཟེར། What? ཁྱོད་རང་ག་རེ་བྱས་སོང་ད་ལྟ་བར་དུ། What? It's too late, right? No, I had to, what was it? I had to go, my mom was driving the car and there wasn't internet. Okay, okay. Bye. Yeah, Kwan, can you read this? Yeah. Charlotte. ཤ་བ་ཤབ། ས་བ་སབ། ཧ་བ་ཧབ། ནི། ཡ་བ། Good. དྲན་པ་བརྗེད་མི་འདུག good. ར། ག་རེ། དྲན་པ་བརྗེད་མི་འདུག་ལ། You didn't forget it. Good. I appreciate that. དཔེ་ཡག་པོ་བྱུང་། So ད་ང་ཚོ་next. འདི་ག་རེ། ཀ་བ་ཁབ། ཁ་བ་ཁབ། འདི་ག་རེ་འདི་ཡིན་ཡ། ཁབ། ཁབ་ག་རེ་བྱས་རེད། ཁབ་ག་རེ་བྱས་རེད་ང་ཚོ་ཁབ་གི། It's a shoe. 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 Right? It's a shoe. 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 Is it right? ང་ཚོ་འདི་ཚོ་བྱེད་མ་རེད། འདི་ཚོ་ག་རེ་བྱས་རེད། འདི་ཚོ་གུ་ལུ་འདི་ཚོ་ག་རེ། དེ་རོ་ཡ་རེད། Shoe. ཚེམ་ཡ་ཚེམ་གི་རེད་བ། ཚེམ་ཚོ་stitch. Is it a thread? It's a shoe. ཡ་དེ་རེད་ཁབ། ཝོ་ཀེ་བུ་ལ་རི་དེ་རྗེས་ལ་སྦྱང་། ཨོ་ཀེ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། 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 ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། གེ་བ་གེབ། ང་ན་རོ་ངོ་བ་ངོབ། ང་ན་རོ་ངོ་བ་ངོབ། ཡ་བསྟན་འཛིན་ལྷུན་གྲུབ་ཀློག་དང་དེ། ཀ་གི་གུ་ཀི་བ་ཀིབ། ཁ་ཞབས་ཀྱུ་ཁུ་བ་ཁུབ། ག་འགྲེང་བུ་གེ་བ་གེབ། ང་ན་རོ་ངོ་བ་ངོབ། Good. དབང་སྦྱིན་ད། ག་རེ། ཀློག་འདི་ཀློག་དང་། ཅ་གི་གུ་ཅི་བ་ཅིབ། དབང་སྦྱིན། བ། དེ་ཀློག་དང་། Can you read this? འདི། Yeah, this one. ཅ་གི་གུ་ཅི་བ་ཅིབ། ཅ་གི་གུ་ཅི་བ་ཅིབ། ཆ་ཞབས་ཀྱུ་ཆུ་བ་ཆུབ། ཇ་འགྲེང་བུ་ཇེ་བ་ཇེབ། ཉ་ན་རོ་ཉོ་བ་ཉོབ། Okay, good. བསོད་ནམས་ཆོས་སྒྲོན། ཏ་གི་གུ་ཏི་བ་ཏིབ། ཐ་ཞབས་ཀྱུ་ཐུ་བ་ཐུབ། ད་འགྲེང་བུ་དེ་བ་དེབ། ན་ན་རོ་ནོ་བ་ནོབ། Okay, good. ཀུན་དགའ་དབྱངས་ཅན། པ་གི་གུ་པི་བ་པིབ། ཕ་ཞབས་ཀྱུ་ཕུ་བ་ཕུབ། བ་འགྲེང་བུ་བེ་བ་བེབ། མ་ན་རོ་མོ་བ་མོབ། Okay, བསྟན་འཛིན་ཟླ་སྒྲོན། ཙ་གི་གུ་ཙི་བ་ཙིབ། ཙ་ཞབས་ཀྱུ་ཙུ་བ་ཙུབ། ཟ་འགྲེང་བུ་ཟེ་བ་ཟེབ། ཝ་ན་རོ་ཝོ་ན། ཝ་ན་རོ་ཝོ་བ་ཝོབ། Okay, good. ཡ་ཡིན་ད་རྒྱ་མཚོ། ཞ་འགྲེང་བུ་ཞེ་བ་ཞེབ། ས་ཞབས་ཀྱུ་སུ་བ་སུབ། འ་འགྲེང་བུ་འེ་བ་འེབ། དེ་ནི། འགྲེང་བུ། འདི་ག་རེ། འདི་ཡ་རེད་ག་རེ། ཨོ། ཡ་ན་རོ་ཡོ་བ་ཡོབ། ཨོ་ཀེ། ད་ན་རོ་ཡོ་བ་ཡ། དེ་ནས་ཡིན་ད། ད་འདི་སྐུ་ངོ་བློ་བཟང་ཡིན་ད། བློ་བཟང་། ར་གི་གུ་རི་བ་རིབ། ལ་ཞབས་ཀྱུ་ལུ་བ་ལུབ། ར་ཞ་ན་རོ་ཞེ་བ་ཞེབ། ས་ན་རོ་སོ་བ་སོབ། ཨོ་ཀེ། གུཌ། དཔེ་ཡག་པོ་བྱུང་སོང་ད། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། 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 ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། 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 ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཁྱོད་རང་ཚོ་འདི་ཆར་པ་སྐད་སླེབས་མི་འདུག་ཆར་པ་སྐད། ཁྱོད་རང་ཚོ་རྒན་ལགས་སྐད་གསལ་པོ་གོ་གི་འདུག་གས། གོ་འདུག་འདི་ཆར་པ་ཤུགས་ཆེན་པོ་རྒྱག་གི་འདུག་ཁྱོད་ཚོ་ཆར་པ་འདྲ་སླེབས་ཡོད་ན། ཁྱོད་ཚོ་ངའི་རྒན་ལགས་སྐད་གསལ་པོ་གོ་གི་འདུག་ཨ། གོ་གི་འདུག་གོ་གི་འདུག་ཨ་ནི་ཡག་པོ་བྱུང་། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། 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 ང་མ་ངམ། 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 ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། བསོད་ནམས་ཆོས་སྒྲོན། You are muted. ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། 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 ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཀ་མ་ཀམ། ཀ་མ་ཀམ། ཁ་མ་ཁམ། ཁ་མ་ཁམ། ག་མ་གམ། ག་མ་གམ། ང་མ་ངམ། ང་མ་ངམ། ཡ་བློ་བཟང་། བློ་བཟང་བློ། ཀ་མ་ཀམ། ཁ་མ་ཁམ། ག་མ་གམ། ང་མ་ངམ། ཨ་མ། ད་ཡིན་ད་རྒྱ་མཚོ། ཅ་མ་ཅམ། ཆ་མ་ཆམ། ཇ་མ་ཇམ། ཉ་མ་ཉམ། Okay, good. ཟླ་སྒྲོན། ཏ་མ་ཏམ། ཐ་མ་ཐམ། ད་མ་དམ། ན་མ་ནམ། Okay, good. ཀུན་དགའ་དབྱངས་ཅན། པ་མ་པམ། ཕ་མ་ཕམ། བ་མ་བམ། མ་མ་མམ། Okay, good. བསོད་ནམས་ཆོས་སྒྲོན། ཙ་མ་ཙམ། ཚ་མ་ཚམ། ཛ་མ་ཛམ། ཝ་མ་ཝམ། Okay. དེ་ནས་ཁོ་དབང་གཅིག་ཤ་མ་ཤམ། ས་མ་སམ། ཧ་མ་ཧམ། ཡ་མ་ཡམ། Okay, good. བསྟན་འཛིན་ལྷུན་གྲུབ། ར་མ་རམ། ལ་མ་ལམ། ཤ་མ་ཤམ། ས་མ་སམ། Good. Okay. ད་ཡག་པོ་བྱུང་། དེ་ག་རེད། ས་མ་སམ། ཟམ་པ་ར། ས་མ་ཟམ་པ། ཟམ་པ། ཟམ་པ་མིང་དེ་ཚོར་བ། ས་མ་སམ་ཟམ་པ། དེ་ག་རེད། ཧ་མ་ཧམ་ཧམ། པ་ཞབས་ཀྱུ་ཧམ་བུ། ཧ་མ་ཧམ། པ་ཞབས་ཀྱུ་ཕུ། ང་ཚོ་གོ་ལེ་དེ་འདྲའི་རྙིང་པ་ཆགས་འགྲོ་ལ་དེ་སླེབས་དང་ཆར་པ་མང་པོ་བརྒྱབ་ཧམ། ཧམ། པ། ཤིང་པ། ས་ས་པ་བཏགས་སྤ། སྤང་པོ། ཨོ་ཀེ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་ནང་མི་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། རྒྱ་མཚོ, you are muted. Why? ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཡ། ད་བློ་བཟང་ཡིན་ད་བློ་བཟང་། ཀ་གི་གུ་ཀི་མ་ཀིམ། ཁ་ཞབས་ཀྱུ་ཁུ་མ་ཁུམ། ག་འགྲེང་བུ་གེ་མ་གེམ། ང་ན་རོ་ངོ་མ་ངོམ། ང་ན་རོ་ངོ་མ་ངོམ། ཨོ་ཀེ། ད་ཟླ་སྒྲོན། ཅ་གི་གུ་ཅི་མ་ཅིམ། ཆ་ཞབས་ཀྱུ་ཆུ་མ་ཆུམ། ཇ་འགྲེང་བུ་ཇེ་མ་ཇེམ། ཉ་ན་རོ་ཉོ་མ་ཉོམ། ཨོ་ཀེ། གུཌ། རྒྱ་མཚོ། ད་གི་གུ་དི་མ་དིམ། ད་ཞབས་ཀྱུ་དུ་མ་དུམ། ཐ་འགྲེང་བུ་ཐེ་མ་ཐེམ། ཤ་ན་རོ་ཤོ་མ་ཤོམ། ན་ན་རོ་ནོ་མ་ནོམ། ན་ན་རོ་ནོ་མ་ནོམ། ཨོ་ཀེ། ད་ཀུན་དགའ་དབྱངས་ཅན། པ་གི་གུ་པི་མ་པིམ། ཕ་ཞབས་ཀྱུ་ཕུ་མ་ཕུམ། བ་འགྲེང་བུ་བེ་མ་བེམ། མ་ན་རོ་མོ་མ་མོམ། ཨོ་ཀེ། གུཌ། བསོད་ནམས་ཆོས་སྒྲོན། ཙ་གི་གུ་ཙི་མ་ཙིམ། ཚ་ཞབས་ཀྱུ་ཚུ་མ་ཚུམ། ཟ་འགྲེང་བུ་ཟེ་མ་ཟེམ། ཝ་ན་རོ་ཝོ་མ་ཝོམ། ཨོ་ཀེ། གུཌ། ཧོ་ཨན་ཅིག། ཤ་གི་གུ་ཤི་མ་ཤིམ། ས་ཞབས་ཀྱུ་སུ་མ་སུམ། ཧ་འགྲེང་བུ་ཧེ་མ་ཧེམ། ཡ་ན་རོ་ཡོ་མ་ཡོམ། ཡ་ན་རོ་ཡོ་མ་ཡོམ། ཨོ་ཀེ། གུཌ། བསྟན་འཛིན་ལྷུན་གྲུབ། ར་གི་གུ་རི་མ་རིམ། ལ་ཞབས་ཀྱུ་ལུ་མ་ལུམ། ཤ་འགྲེང་བུ་ཤེ་མ་ཤེམ། ས་ན་རོ་སོ་མ་སོམ། ཨོ་ཀེ། གུཌ། ཧ་གི་གུ་ཧི་མ་ཧིམ། འ་ཞབས་ཀྱུ་འུ་མ་འུམ། ཧ་འགྲེང་བུ་ཧེ་མ་ཧེམ། འ་ན་རོ་འོ་མ་འོམ། ཧ་གོ་སོང་། You got a big dog with you. A human dog. Oh. ཀ་འ་ཀ་འ་ཀའ། ཀ་འ་ཀ་འ་ཀའ། ཁ་འ་ཁའ། ཁ་འ་ཁའ། ག་འ་གའ། ག་འ་གའ། ང་འ་ངའ། ང་འ་ངའ། ཀ་འ་ཀའ། ཀ་འ་ཀའ། ཁ་འ་ཁའ། ཁ་འ་ཁའ། ག་འ་གའ། ག་འ་གའ། ང་འ་ངའ། ང་འ་ངའ། ཀ་འ་ཀའ། ཀ་འ་ཀའ། ཁ་འ་ཁའ། ཁ་འ་ཁའ། ག་འ་གའ། ག་འ་གའ། ང་འ་ངའ། ང་འ་ངའ། འདི་ལས་སླ་བོ་ཡོད། ད་ཡིན་ད། བསྟན་འཛིན་ལྷུན་གྲུབ་ཡིན་ད། བསྟན་འཛིན་ལྷུན་གྲུབ། ཀ་འ་ཀའ། ཕ་ཁ། བ་ག། ང་ང་། ཨོ་ཡ། ཁོ་ཝང་ཅི། ཁོ་ཝང་ཁོ་ཝང་། ག་རེ། ཅ་ཧ་ཅ། What do I have in my ཆ་ཧ་ཆ། Oh my God, this is so pretty. My jewelry box. ཅ་ཧ་ཅ། ཉ་ཧ་ཉ། Okay, good. བསོད་ནམས་ཆོས་སྒྲོན། ཏ་འ་ཏ། ཐ་འ་ཐ། ད་འ་ད། ན་འ་ན། Okay, good. ཀུན་དགའ་དབྱངས་ཅན། བ། བ་འ་བ། ཕ་འ་ཕ། བ་འ་བ། མ་འ་མ། Okay, good. རྒྱ་མཚོ། རྒྱ་མཚོ། quick. མགྱོགས་བྱེད། ཚ་ཚ། ཛ་ཛ། ལ་ཕ་ལ། བ་བ། ཡ་བློ་བཟང་ཡིན་ད་བློ་བཟང་། ཞ་ཞ། བློ་བཟང་། Read. ཤ་ར། ཞ་ཞ། ཤ་ཤ། ཤ་ཤ། ར་ར། ཡ་ར། ཡ་ཡ། ཡ་ཡ། Oh, good. Okay. ཡ་འདི་ཟླ་སྒྲོན། ར་ར། ལ་ལ། ཤ་ཤ། ས་ས། Okay. ཡག་པོ་བྱུང་སོང་། ང་ཚོ་འདི་ practice enjoy བྱོས། Okay. ཀ་ར་ཀར། ཀ་ར་ཀར། ཀར། ཁ་ར་ཁར། ཁ་ར་ཁར། ག་ར་གར། ག་ར་གར། ང་ར་ངར། ང་ར་ངར། ཀ་ར་ཀར། ཀ་ར་ཀར། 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 ཁ་ར་ཁར། ཁ་ར་ཁར། ག་ར་གར། ག་ར་གར། ང་ར་ངར། ང་ར་ངར། ཡ་ཟླ་སྒྲོན་ལོ་ཟླ་སྒྲོན། ཀ་ར་ཀར། ཁ་ར་ཁར། ག་ར་གར། ང་ར་ངར། ཨོ་ཡ། Good. ད་བློ་བཟང་ཡིན་ད་བློ་བཟང་། ཅ་ར་ཅ། ཆ་ར་ཆ། ས་ར་ས། ང་ར་ངར། ཨོ་ཡ། ཉ་ར་ཉར། ཨོ་ཁེ། རྒྱ་མཚོ། ཏ་ར་ཏར། ཐ་ར་ཐར། ཐ་ར་ཐར། ན་ར་ནར། Good. ཀུན་དགའ་དབྱངས་ཅན། པ་ར་པར། ཕ་ར་ཕར། བ་ར་བར། མ་ར་མར། Okay, good. ཁོང་གིས། ཙ་ར་ཙར། ཚ་ར་ཚར། ཛ་ར་ཛར། བ་ར་བར། Okay, good. བསོད་ནམས་ཆོས་སྒྲོན། ས་ར་སར། ས་ར་སར། ར་ར་རར། ཡ་ར་ཡར། འདི་ག་ལ་ཡིན་པ། ཨ་ར་རར། ཨ་ར་ཨར། ཨ་ར་རར། ཨ་ར་ཨར། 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 Okay, good. འདི་ད་འདི་སུ་རེད་ད། ར་ར་ར། ད་དེ་བསྟན་འཛིན་ལྷུན་གྲུབ་ར། ར་བསྟན་འཛིན་ལྷུན་གྲུབ། ར་ར་ར། ལ་ར་ལར། ལ་ར་ལར། ཨ་ནི། ཤ་ར་ཤར། ས་ར་སར། ཧ་ར་ཧར། ཨ་ར་ཨར། ག་ང་ད་ན་བ་མ་འ་ར་ལ་ས་ན་རྗེས་འཇུག་ཅོ་གི་ད་ས་ལྷག་ཡོད་ར་ར། ག་ང་ད་ན་བ་མ་འ་ར་ལ་ས་ན་རྗེས་འཇུག་འདི་ག་རེ། མར། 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 མར་ཟེར་གོ་ཡོད་པས་མར། མར། མ་ར་མར། མར་ཟེར་གོ་ཡོད་པ། མ་ར་མར། Butter. Butter. ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། ང་ན་རོ་ངོ་ར་ངོར། ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར། ང་ན་རོ་ངོ་ར་ངོར། ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། ང་ན་རོ་ངོ་ར་ངོར། ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། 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 ག་འགྲེང་བུ་གེ་ར་གེར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། ང་ན་རོ་ངོ་ར་ངོར། ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། ང་ན་རོ་ངོ་ར་ངོར། ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ར་ཀིར། ཁ་ཞབས་ཀྱུ་ཁུ་ར་ཁུར། ཁ་ཞབས་ཀྱུ་ཁུ་ར་ཁུར། ག་འགྲེང་བུ་གེ་ར་གེར། ག་འགྲེང་བུ་གེ་ར་གེར། ང་ན་རོ་ངོ་ར་ངོར། ང་ན་རོ་ངོ་ར་ངོར། ད་ཁྱོད་ཚོ་དཀའ་ལས་ཁག་སོང་། ཡ། ཡ། When is ང་ཡི་དཀའ་ལས་ཁག་དྲན་གྱི་འདུག How much more minutes until we leave? ཨ། How much more minutes until we leave? ཨ། How much more minutes until we leave? I think 3 minutes. Yeah, 10, 9, 9, 8, 7, 6, 6, 5, 5, 4, 4, 3, 3, 2, 2, 1, 1. Bye bye. 0. མ་རེད། 3 minutes. I second མ་རེད། 3 minutes. 60 seconds is 1 minute. རྒན་ལགས། Yeah, 60 second or 1 minute ཡོད་ར་ནི། རྒན་ལགས། ལ། I can mute people. No, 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 no. མ་མིའུཊ་མ་བྱེད་ཨ་མ་ཤི། གལ་སྲིད་ཁྱོད་རང་ཚོ་མིའུཊ་བྱེད་ཧ་བྱེད་ད་གོན་སྐྱོ་སོང་། སོ་ཉི་ཡག་པོ་རག་མ་ད་སི་ཊར་རག་མ། You didn't get a star. དེ་ལ་ཁྱོད་རང་ཚོ་དེ་ད་ན་དགེ་བ་བཟང་པོ་ཐེངས་མ་མང་པོ་སླེབས་སོང་། Someone come in our team, right? Yeah. Yeah. So they check all of us. So if you mute or the got the camera off to བྱས་ན། ཏི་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 ཁོ་ན་ཅི་རེད། ཁྱོད་རང་ཚོ་དེ་རག་མ་ད་ཡུ། རྣམ་འགྱུར་ག་རེ་ད་དེ་རྣམ་འགྱུར་དེ། Who can do like this? You mute me. ད་དོན་འདྲ་བོ་བྱས་སོང་། I mute you. I can mute you also. Ew, what are you doing? You wanna mute? Oh, there you go. Yeah, I'm gonna mute you. Kwanji. I think someone is the camera off ཆགས་འགྲོ་ད། ད་གལ་ཏེ་དགེ་བ་བཟང་པོ་ཁ་ཐུག་དེ་སླེབས་སོང་ན་ཁྱོད་རང་ཚོ། You guys didn't get a star if you camera off བྱས་པ་དང་དེ་ནི་བྱས་སོང་ན། ཧ་གོ་སོང་། ཧ་གོ་དེ་ག་སོང་། ལ་ཡ་མར་ད་བྱས་ལ། རྒན་ལགས། I'm in somebody's house. Mita. Mute. I mute someone. Oh shit. I'm in somebody's house.